བཀྲ་ཤིས་བདེ་ལེགས་རྒན། ད་རིང་ཁྱེད་རང་ང་ཡང་གཅིག་འགྲེལ་བཤད་རྒྱག་ཡ་ལ་ས། འཁྱེར་བདེ་ཡིག་མཛོད། རེད་རེད་རེད། ག་ཟེར་དགོས་རེད་ད། འཁྱེར་བདེ་འདི་ཁ་སང་གཅིག་ལབ་ཚར་སོང་ར། ད་རིང་ཡང་བསྐྱར་གཅིག་ཐེབས་བདེ་གཅིག་ལབ། ལགས་སོ། ད་ཐེབས་བདེ་ཡིག་མཛོད་ལབ་ན་འཁྱེར་བདེ་ཡིག་མཛོད། འཁྱེར་བདེ་ཡིག་མཛོད་ལ་ཟེར་གི་ད། ང་ཚོས་ད་ནང་བསྟན་དཔེ་ཚོགས་ལྟེ་གནས། PDRC གི་ཚོགས་པ་དེ་གི་ད་ག་རེ་ལབ་དགོས་རེད། ལོ་ངོ་ད་ཧ་ལམ་20རྩ་གྲངས་ཅིག་གི་རིང་ང་ད་ཁོ་རང་ཚོ་གི་མཁོ་སྒྲུབ་བྱས་ནོ་གི་ཡིག་ཆ། ད་བོད་གི་ཡིག་ཆ་གསུང་འབུམ་དེ་ཚོ་ཡིན་ན་ཕལ་ཆེར་སྟོང་ཕྲག་ཁ་ཤས་ཡིན་ན་འདྲ། དེ་འདྲ་ཡོད་པ། ད་དེ་ནས་དེ་དང་འབྲེལ་བའི་གི་ང་ཚོ་གི་ནང་བསྟན་གི་རིག་གཞུང་ཧ་ལས་པའི་མང་པོ་ཅིག་ཁོ་ཚོ་མཁོ་སྒྲུབ་བྱས་ནས་ད་དྲ་རྒྱའི་སྟེང་བཞག་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཡང་བཀྲམ་སྟོན་གི་རིམ་པ་འདྲ་གི་ཐོག་ན་སྡེ་ཚན་ཁ་ཤས་ཅིག་བརྒྱུད་ནས། ད་དྲ་རྒྱའི་ཐོག་ནས་བཀྲམ་གི་ཡོད་པ་གང་ཞིག་ལ་ད་ཧྲ་སྡེར་ཆེ། མཐེབ་སྡེར། ང་ཚོ་མཐེབ་སྡེར་ཟེར་གི་འདུག་ད་ནི་ང་ཚོ་མཐེབ་སྡེར་དེ་ཧྲ་སྡེར་དེ་ཚོ་གི་ནང་ང་ཡིག་ཆ་གང་མང་མང་ཅིག་བླུགས་ནས། ད་ང་ཚོ་བོད་གི་དང་འབྲེལ་བ་ཡོད་པའི་ས་ཆ་ཚོགས་པ་ཡིན་ན་འདྲ། སྒེར་ཡིན་ན་སུ་ཞིག་ཡིན་ན་ཁོ་རང་ཚོ་དགོས་མཁན་དེ་ཚོ་ལ་ང་ཚོ་གི་རིན་མེད་གི་ཐོག་ནས་ད་སྤྲད་བསྡད་གི་ཡོད་རེད། ཨ་ལས། རེད། ད་ལྟ་འདི་ད་དེའི་ནང་ནས་ད་འདིའི་ནང་གི་དེ་འཁྱེར་བདེ་ཡིག་མཛོད་ཟེར་རྒྱུ་ད་མཐེབ་སྡེར་ཟེར་རྒྱུ་དེ་ཡོད། འོ་དེའི་ནང་ང་ཡིག་ཆ་བླུགས་ནས་ད་བཀྲམ་གི་ཡོད་རེད། འདི་དམིགས་བསལ་ཁྱད་ཆོས་ག་རེ། འཁྱེར་བདེ་ཡིག་མཛོད་ཀྱི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ལགས་སོ། འདིའི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ཧྲ་སྡེར་དང་མཐེབ་སྡེར་གཉིས་ཡོད་པའི་ནང་ཧྲ་སྡེར་གི་ནང་ང་ད་ང་ཚོ་གི་དཔེ་ཆ་པར་རྒྱབ་བྱ་རྒྱུ་དང་། དེའི་PDF དང་རིམ་པ་ཅི་རིགས་ཅིག་ཡོད་རེད། ནང་ལ་ཚང་མ་ནང་ལ་ཡོད་གི་ཡོད་རེད། ལགས། འཁྱེར་བདེ་ཡིག་མཛོད་ཀྱི་ཁྱད་ཆོས་དེ་ག་རེ་ཟེར་ན་ཡིག་རྐྱང་རེད། ཚང་མ་ཡི་གེ་རྐྱང་པ། ང་ཚོ་OCR བཏང་ནས་ལེན་བཞག་རྒྱུ་གཅིག་ཡོད་རེད། ཨ་ནི་དེ་སོ་སོ་གི་བལྟས་ནས་ཞིབ་ལྟ་བཏང་ནས་ད་དཔེ་གཙང་མ་གཙང་རྐྱང་བཟོ་བྱ་རྒྱུ་དང་རིམ་པ་དེ་འདྲ་བོ། འདི་གཉིས་སུ་ཡོད་དགོས་རེད། གང་ལྟར་ཚང་མ་ཡིག་རྐྱང་ཡིན་དགོས་རེད། ཨ་ལས། ད་འདི་ལ་དཔེ་ཆ་བཞག་པ་ན་ཝོར་ཌི་ཡིག་ཆ་དང་ཨི་བུག་ཟེར་དང་དེ་ནས་ཊེགསི་ཟེར་འདི་ཚོ་གསུམ་ག་དེ་རེད་བ། རེད་རེད། དེ་ནང་ལ་ང་ཚོ་དེ་ནང་ལ་ཡི་གེ་འདི་ཡི་གེ་ཟེར་ན་རིགས་ཟེར་དགོས་ར། ད་ང་ཚོ་གསུམ་ཡོད་དགོས་རེད། ཡིག་རྐྱང་ཡིན་པ་གང་ཞིག་ལ་ནི་ཝོར་ཌི་གི་ནང་བཟོ་བྱ་རྒྱུ། ཌོག་སི་བཟོ་དགོས་རྒྱུ་དེ་འདྲ་བོ་ཞིག་རིགས་དང་། ཨ་ནི་བོད་སྐད་ཀྱི་ནང་ཡིག་རྐྱང་ཊེགསི་བཟོ་རྒྱུ་དང་། ཨ་ནི་འཕྲུལ་དེབ་ཨི་བུག་དེ་འདྲ་གི་རིགས་གསུམ་ཡོད་དགོས་རེད། རེད། དེ་འདྲ་ཅིག་རེད། ཨ་ལས། ད་འདི་ལ་ཌོག་ཕི་ཅར་ཟེར་ནག་ཅན་འཚོལ་ཆས་ལབ་ཡ་དང་། འདི་ནག་ཅན་འཚོལ་ཆས་ཟེར་ཡ་འདི་ཅུང་ང་ཁ་སང་ངོ་སྤྲོད་བྱས་ཚར་རྒྱུ་ད་ག་རང་རེད་བ། ད་ག་རང་རེད། ད་འདི་མཉེན་ཆས་ཟེར་འདིའི་ནང་ལོགས་ལ་ཨ་ལས་གྲོག་མ་ཡིག་རྐྱང་ལབ་ཡ་དེ་ཡང་ཁ་སང་ཁྱོད་ང་འགྲེལ་བཤད་རྒྱག་ཚར་སོང་། རེད་རེད་རེད་རེད། གྲོག་མ་ཆུང་ཆུང་འགྲོ་བསྡད་ཡོད་རེད་ཟེར། རེད། གྲོག་མ་ཡིག་རྐྱང་བཟོ་ཆས་ལབ་དགོས་རེད། ད་སྤྱིར་བཏང་གི་ཁོ་ཚོ་གྲོག་མ་གི་མིང་བཏང་འདུག་གྲོག་མ་ལྗང་ཁུ་དང་གྲོག་མ་ནག་པོ། འོ་དེ་འདྲ་ཡིན་ནི་ཁུར་གི་གྲོག་མ་ལྗང་ཁུ། དེ་འདྲ་གི་གྲོག་མ་གི་མིང་ཅང་སུ་བཏགས་བཞག་འདུག་ཨ་ལས། འོ་ད་དེ་འདྲ། ད་རིང་ད་VS Code འདི་ཁ་སང་ཅིག་ང་ཏིས་ཅིག་ལབ། རེད་རེད་རེད། ག་ཅི་ལབ་ན་VS Code འདིའི་ནང་ལོགས་ལ་ཡིག་ཆ། ཁོ་རང་གི་ངོས་ལེན་བྱས་ཀྱི་ཡིག་ཆ་དེ་ཡིག་རྐྱང་ཨིན་ཇིའི་ནང་ལོགས་ཊེགསི་མ་གཏོགས་མ་གཏོགས་ལེན་ཐུབ་ཀྱི་མ་རེད་ཟེར། ད་ཡིག་ཆ་དེ་གལ་སྲིད་ཌོག་དང་ཨི་པབ་འདྲ་བོ་ཡིན་ན་ཡིག་རྐྱང་གི་ནང་ཚུར་བསྒྱུར་དགོས་ཀྱི་ཡོད་པ་ཡིན་ན་གྲོག་མ་ཡིག་རྐྱང་བཟོ་ཆས་དེ་བེད་སྤྱོད་བཏང་ལབ་ནས་ད་ངས་དྲན་པ་ཞིག་གསོས། རེད་རེད་རེད། ད་ཡིན་ན་ད་རེས་VS Code དེ་ག་རེ་རེད། ད་VS Code ཁོ་རང་གི་ཁྱད་ཆོས་གཙོ་བོ་གཅིག་ག་རེ་ཡོད་རེད་ད། VS Code བཟོ་རྒྱུ་དེ་ཁྱད་ཆོས་གཙོ་བོ་གཅིག་དེ་ཁོ་རང་གི་འདི་གློག་ཀླད་གི་རིགས། གློག་ཀླད་ཡིན་ན་འདྲ། འདི་གློག་ཀླད། ཡང་ཁ་ནང་། ཡ། འདི་མགོ་དེ་ད། གློག་ཀླད་གི་རིགས། ཀུ་ཤུ་རྟགས་ཅན་ཡིན་ན་འདྲ། སྒེའུ་ཁུང་རྟགས་ཅན་ཡིན་ན་འདྲ། དེ་ནས་ལི་ནག་སི་བཟོ་རྒྱུ་ཡིན་ན་འདྲ། གི་རིགས་གློག་ཀླད་གི་རིགས་ཚང་མ་གི་ནང་ང་ཁུར་གི་བེད་སྤྱོད་གཏོང་ཐུབ་གི་ཡོད་རེད། གཅིག་རེད། དེའི་ནང་ནས་ཁྱད་ཆོས་གཉིས་པ་དེ་རིན་མེད་རེད། ཁོ་རང་རིན་པ་སྤྲད་དགོས་གི་ཉོ་དགོས་གི་ཡོད་མ་རེད། ལགས་སེ། ཉོ་དགོས་གི་ཡོད་མ་རེད། དེ་འདྲ་བོ་གཅིག་རེད། ད་ཁོ་རང་གི་ནང་ལོགས་ཀྱི་ཁྱད་ཆོས་ད་ཕུན་སུམ་ཚོགས་པ་གཅིག་ཡོད་རེད། དམིགས་བསལ་གྱི་ནང་ལ་གཅིག་མཉེན་ཆས་བཟོ་དགོས་ཡོད་ན། ཨ་ནི་ཁྱེད་རང་གི་ད་དཔེར་ན་ང་ཚོ་གི་ཡིག་ཆ་ཅིག་དེའི་ནང་ལ་ང་ཚོ་ཡིག་ཆ་ཅིག་ལྟ་དགོས་གི་ཡོད་ན། ད་ཡིག་ཆ་རྟགས་མ་དགོས་གི་ཡོད། ད་ཡིན་གཅིག་མིན་གཅིག་རྟགས་མ་ཁྱེད་རང་གི་གོང་དུ་བརྗོད་པ་ནང་བཞིན་ཊེགསི་བཟོ་རྒྱུ་མ་གཏོགས་གཞན་པ་འཕྲུལ་དེབ་ཀྱི་རིགས་ཨི་བུག་བཟོ་རྒྱུ་དང་ཨ་ནི་ཝོར་ཌི་ནང་གི་ཡིག་ཆ་དེ་འདྲ་བོ་རིགས་ད་སྒོ་ཕྱེ་ཐུབ་གི་མ་རེད། ཨོ་དེ་ཡིན་དུས་ན། དེ་ཚོ་ཚང་མའི་ནང་ནས་ཡིག་ཆ་ཅིག་འདི་ཡིན་ནི་ད་ཡིག་ཆ་གི་དེའི་ནང་ང་ཞིབ་འཇུག་བྱས་ནས་ཚིག་དམིགས་བསལ་གྱི་ཚིག་ག་རེ་འདུག་ཚིག་ག་ཚོད་འདུག་ཨ་ནི་དེའི་ནང་ལ་མཚན་ཉིད་ག་འདྲ་ཞིག་འཚོལ་དགོས་ཀྱི་འདུག་ཨ་ནི་ཁོ་རང་གི་དམིགས་བསལ་གྱི་ལུང་ཚིག་ཅིག་འཚོལ་དགོས་ཀྱི་ན་ག་འདྲ་འཚོལ་དགོས་ཀྱི་འདུག་དེ་ཚོ་ཚང་མ་ཁྱེད་རང་གི་འཚོལ་བ་ཡིན་ན་ད་དཔེ་ཧ་ལས་པའི་ཞིབ་ཚགས་པོ་དང་སྟབས་བདེ་བོ་ཞེ་པོ་ཅིག་བྱས་ནས་ད་འཚོལ་ཐུབ་ཀྱི་ཡོད་རེད། ད་ངས་གོ་ཚོད་སོང་། ཁྱེད་ལབ་ཡ་བྱས་པ་ཡིན་ན་ཡིག་ཆ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཁྱེད་རང་གི་ཚིག་གཅིག་འཚོལ་གི་ཡོད་ན་འཚོལ་ཐུབ་ཀྱི་རེད། རེད། ཐུབ་ཀྱི་རེད། ཡང་ཡིག་ཆ་རྐང་གཅིག་གི་ནང་ལོགས་ལ་ཡང་ཚིག་གཅིག་ཡོད་ན་ཡང་འཚོལ་ཐུབ་ཀྱི་རེད། ད་ག་རང་ཐུབ་ཀྱི་རེད། འོ་ད་ཡིན་ན་ཡང་ཡིག་ཆ་དེ་ཡིན་གཅིག་མིན་གཅིག་ཊེགསི་ནང་དགོས་ཀྱི་ཡོད་རེད། རེད། དེ་རེད། ད་ག་རང་རེད། ཁྱད་ཆོས་གཙོ་བོ་ད་ག་རང་རེད། རེད། ཡ་ད། ཨ་ནི་ཁྱེད་རང་གི་ཡིག་ཆ་རིགས་10ཐམ་པ་ལེན་པ་ཡིན་ན་དཔེར་ཆ་བཞག་ན་ཡིག་ཆ་རིགས་10ཐམ་པ་ལེན། ཡིག་ཆ་10ཐམ་པ་གི་ནང་ནས་ཚང་མ་གི་ནང་ནས་གཅིག་འཚོལ་དགོས་ཀྱི་འདུག་འཚོལ་ཐུབ་ཀྱི་ཡོད་རེད། ཨ་ན་ཡིག་ཆ་སྡེ་ཚན་བྱེ་བྲག་པ་གཅིག་གི་ནང་ནས་འཚོལ་དགོས་ཀྱི་ཡོད་ན་དེའི་ནང་ནས་དམིགས་བསལ་གྱི་འཚོལ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་གི་ཁྱད་ཆོས་མང་པོ་ཅིག་ཡོད་རེད་ལ། ཡ་ད་ད་རིང་ག་རེ་ད་འདི། ད་ཨ་ནི་གཉིས་ཀྱི་ཕབ་ལེན་བྱེད་དགོས་ཀྱི་ཡོད་ར། སྐར་མ་5འགྲོ་ཚར་ཞིག་ད། ལགས་སོ། ཨ་ནི་ད། དེ་འདྲ་རིན་འདྲ་མི་འདྲ་ཡང་། ལགས་སོ། ད་ལྟ་ལེན་ན་རིན་འདྲ་མི་འདྲ། ཡང་རིན་འདྲ་ན་ཡང་། ཁྱེད་ཚོ་ད། ངའི་ཁ་ན་ཆུ་མགོ་ན།